ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་རྩ་བའི་གི་མཚམས་དེ་ཤོག་གྲངས་ཚིགས་བཅད་བྱས་པས་ན་161སྒང་བཞག་ཡོད་རེད། ད་161གི་རྩ་བ་དེ་ག་རེ་ཞུས་བསྡད་ལབ་ན། ང་ཚོ་འབྱུང་བ་དང་འབྱུང་འགྱུར་ཟེར་ཏེ། རྒྱུ་འབྱུང་བ་དང་འབྱུང་འགྱུར་འབྲས་བུ་བྱས་ནས་ང་ཚོ་ད་རྒྱུ་འབྲས་ཀྱི་རྣམ་གཞག་སྐོར་དེ་གསུང་གི་ཡོད་རེད་རོ། ད་ང་ཚོ་མ་གི་བསྡུས་གྲྭའི་ནང་ཡོད་ནང་བཞིན་འབྱུང་བ་ཟེར་ཏེ་འབྱུང་འགྱུར་ཟེར་ཏེ་འབྱུང་བ་བཞི་ཟེར། འབྱུང་འགྱུར་བདུན་ཟེར། འབྱུང་འགྱུར་གྱི་རིགས་ཆ་བདུན། ང་ཚོ་མ་གི་བསྡུས་གྲྭ་ལྟ་ཡོང་དུས་ག་ལ་ཡང་གཟུགས་ལ་ག་ཚད་ཡོད་རེད་ཟེར་ན། ད་གཟུགས་དབྱེ་བ་བཞག་ཡོང་དུས་ག་ལ་དེ་རེད་བ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཟེར། གཟུགས་ལ་ཡང་ལྔ་བཞག་ཡོད་རེད་བ། དེའི་ནང་ནས་རེག་བྱའི་སྐྱེ་མཆེད་དེ་ལ་ཡང་འབྱུང་བ་བརྒྱུད་པའི་རེག་བྱ། འབྱུང་འགྱུར་གྱི་རེག་བྱ་བྱས་ནས་རེག་བྱ་གཉིས་བཞག་ཡོད་རེད་བ། ད་འབྱུང་བ་བརྒྱུད་པའི་རེག་བྱ། འབྱུང་འགྱུར་རེག་བྱ་ཟེར་དུས་ག་ལ་རྒྱུ་འབྲས་ཀྱི་སྐོར་བཤད་འདུག་བ། འབྱུང་བ་བརྒྱུད་པའི་རེག་བྱ་དེ་རྒྱུ་བྱས། འབྱུང་འགྱུར་གྱི་རེག་བྱ་དེ་འབྲས་བུ་ཞིག་བཤད་ཡོད་རེད་བ། དེ་ཡིན་དུས་ད་དེ་གཉིས་གཉིས་དེ་དུས་མཉམ་པའི་རྟེན་བརྟེན་པ་དེ་བཞག་ཡོད་མ་རེད་བ། ད་རྒྱུ་འབྲས་དུས་མཉམ་ཡོང་ཤེས་མ་རེད་བ། རྒྱུ་འབྲས་དུས་མཉམ་ཁས་ལེན་མཁན་ད་ཕལ་ཆེར་ནང་པ་ཡོད་མ་རེད་བ། འོ་ད་རྒྱུ་འབྲས་དུས་མཉམ་ཁས་ལེན་ཡོད་དེ་ཕྱི་རོལ་ནང་པ་བྱས་པ་ཡིན་ན། དེ་རེད་བ། བྱེ་བྲག་སྨྲ་བའི་གི་ད་རྒྱུ་འབྲས་དུས་མཉམ་ཁས་ལེན་གྱི་ཡོད་རེད། དེ་མ་གཏོགས་རང་རྒྱུད་མདོ་སྡེ་པ་ཡན་ཆད་ཀྱི་རྒྱུ་འབྲས་ཟེར་དེ་དུས་མཉམ་དུ་ཁས་ལེན་གྱི་ཡོད་མ་རེད། ད་བྱེ་བྲག་སྨྲ་བའི་གི་རྒྱུ་འབྲས་དུས་མཉམ་ཁས་ལེན་གྱི་ཡོད་རེད་ཟེར་ལ་ར། དེ་ཡིན་དུས་ད་ད་ལྟ་སྐབས་སུ་བབ་པ་ཚད་མའི་གཞུང་དེ་གང་གི་ཐོག་ནས་བཤད་ཀྱི་ཡོད་ལབ་ན། ཚད་མ་རྣམ་འགྲེལ་ལེའུ་གཉིས་པ་བཤད། ལེའུ་གཉིས་པ་གསུམ་པ། ད་བྱས་ལེའུ་དང་པོ་གཉིས་པ་ཕལ་ཆེར་ནམ་རྒྱུན་བགོ་བཤའ་རྒྱག་ཡོང་དུས་ག་ལ། ལེའུ་དང་པོ་གཉིས་པ་དེ་མདོ་སྡེ་པའི་ལུགས་གཞི་བཞག་བཟོ་འདྲ་བྱས་རེད་བ། ལེའུ་གསུམ་པ་བཞི་པ་གཉིས་དེ་སེམས་ཙམ་པའི་གི་གཞུང་བཤད་ཀྱི་ཡོད་རེད་ཟེར། ད་དེ་འདྲས་ཅིག་མཐོང་མྱོང་རེད་བ། དེ་ཡིན་དུས་གྲུབ་མཐའ་བཞི། གྲུབ་མཐའ་བཞིའི་ནང་ལོགས་ལ་ཡང་མདོ་སེམས་གཉིས་ཀྱི་ལུགས་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་སྐབས་སུ་བབ་པ་མདོ་སྡེ་པའི་ལུགས་བཤད་པའི་དབང་དུ་བཏང་བས་ན་ཡང་། གྲུབ་མཐའ་ག་རེ་ཟེར། རྒྱུ་འབྲས་ཟེར་ཡ་དེ་དུས་མཉམ་མེད་པ་རེད། རྒྱུ་དུས་སུ་འབྲས་བུ་འགྲུབ་ཡོད་མ། འབྲས་བུ་དུས་སུ་རྒྱུ་འགག་འགྲོ་གི་ཡོད་རེད་བ། ཡིན་དུས་ག་ལ་དུས་མཉམ་གྱི་རྟེན་བརྟེན་པ་དེ་བཞག་གི་མ་རེད། འབྱུང་བ་བརྒྱུད་པའི་རེག་བྱ་དང་འབྱུང་འགྱུར་གྱི་རེག་བྱ་དེ་དུས་མཉམ་པའི་རྟེན་མ་རེད། དུས་མཉམ་པའི་རྟེན་དུ་བཞག་པ་འཐད་ཀྱི་མ་རེད། ཡིན་ན་ཡང་ནི་དེ་འདྲའི་གཅིག་གི་རྒྱུ་དང་འབྲས་བུའི་རྣམ་གཞག་དེ་ཡིན་ཙང་ཁོ་རང་འབྲེལ་བ་དབྱེར་བ་མེད་པའི་ད་འབྲེལ་བ་གཅིག་གི་ད་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་ཟེར་བ། རྒྱུ་དེས་འབྱུང་བ་བྱེད། འབྲས་བུ་དེས་འབྱུང་འགྱུར་བྱེད། འབྱུང་འགྱུར་དེ་རྒྱུ་ལ་བརྟེན་གྱི་ཡོད་རེད། རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་དུས་ག་ལ་རྟེན་དེ་རྒྱུ་འབྱུང་བ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་དང་མེད་ན་མི་འབྱུང་གི་འབྲེལ་བ་ངེས་པའི་ཆ་ནས་དེ་ནས་འབྱུང་བ་དེ་འབྱུང་འགྱུར་གྱི་རྟེན་བཤད་པ་རེད་མ་གཏོགས་པའི་ཁོ་རང་གཉིས་དུས་མཉམ་གྱི་རྟེན་བརྟེན་པ་དབྱེ་བ་མེད་པའི་ཐོག་ནས་དབྱེ་བ་མེད་པ་ཡིན་པའི་རྒྱུ་མཚན་གྱིས་འབྱུང་བ་ཟེར་ཡ་དེ། ག་རེ་ཟེར་བ་དང་འབྱུང་འགྱུར་གྱི་རྟེན་བཤད་པ་དེ་འདྲ་མ་རེད། ལབ་ཡོང་དུས་ག་ལ་ད་དེ་ལ་ཡང་ཁ་ཅིག་གིས་སྐྱོན་སྤོང་ཁ་ཅིག་གིས་དེ་ལ་ཡང་རྟགས་མ་གྲུབ་ཟེར་གྱི་རེད་བ། རྟགས་མ་གྲུབ། རྟགས་ལན་མ་གྲུབ། ད་ལྟ་དེ་འབྱུང་བ་རྒྱུ་དེ་འབྱུང་འགྱུར་གྱི་ད་རྒྱུ་ཆགས་བསྡད་ཡོད་རེད། འབྱུང་འགྱུར་དེ་འབྱུང་བའི་རྒྱུ་ཡིན་འབྲས་བུ་ཡིན་ཙང་དེ་གཉིས་ནི་ཕན་ཚུན་ད་མེད་ན་མི་འབྱུང་གི་འབྲེལ་བའི་གི་ཆ་ནས་དེ་ནས་འབྱུང་བ་དེ་འབྱུང་འགྱུར་གྱི་རྟེན་བཤད་པ་ཡིན་པའི་ཕྱིར་ལབ་པས་ན་རྟགས་མ་གྲུབ་ཟེར་གྱི། ད་དེ་འདྲ་ཅིག་རྟགས་མ་གྲུབ། རྟགས་ལན་རྟགས་ལ་ཡང་ལན་རྒྱག་ཡ་དེ་ད་ཁ་ཅིག་གིས་དེ་འདྲ་རྒྱག་གི་ཡོད། རྟགས་གྲུབ་ཀྱི་མི་འདུག་མི་འགྲུབ་པའི་རྒྱུ་མཚན་ཁོ་རང་གིས་ད་བསམ་ཚུལ་འདྲ་བོ་བཤད་པས་ན་འདི་རེད་ཤག་རྩ་བ་འགོ་བཙུགས་པས་ན་འདི་རེད། ཚིགས་བཅད་དེ་162རེད་བ། གལ་ཏེ་མྱོས་སོགས་ནུས་པ་བཞིན། དབྱེར་མེད་ཡུལ་གྱི། དབྱེར་མེད་ཡུལ་གྱི་དངོས་པོ་ལས། ད་རྩ་བ་དེ། ད་དེ་གི་བསམ་ཚུལ་དེ་བསྡུས་པ་དགོས་ཡ་དེ། ཨ་ལས་གཞན་གྱི་ལུགས་དགོས། གཞན་གྱི་ལུགས་དགག་པ་བྱེད་པ་ལ་དང་པོ་གི་བསྡུས་པ་དགོས་ཀྱི་ཡོད་རེད་བ། ད་གཞན་གྱི་བསྡུས་པ་ག་འདྲ་ཅིག་ཡོད་ལབ་ན། ད་དེ་ཡིན་ས་རེད། ཕལ་ཆེར་ད་ད་ལྟ་དེ་ག་རེ་ཟེར་བ་རེད། དུས་མཉམ་གྱི། དུས་མཉམ་གྱི་གནས་པ་དེ་དུས་མཉམ་གྱི་རྟེན་བརྟེན་པ་ཡིན་པ། དཔེར་ན་ཆང་དང་ཆང་དང་མྱོས་པའི་ནུས་པ། ད་ཆང་ཟེར་དུས་ག་ལ་མི་ར་ཟེར་གྱི་ཡོད་རེད་བ། མི་ར། ཆང་ལ་བརྟེན་ནས་ཆང་དེ་བཏུང་བྱ་ཅིག་རེད། དེ་གི་ནུས་པ་འདྲ་བོ་དེ་མྱོས་པའི་ནུས་པ་ཟེར་དོ། མྱོས་པའི་ནུས་པ་ལབ་དུས་ག་རེ་རེད། ཅིག་གི་མི་དེ་ཤེས་པ་རང་བཞིན་དེ་མི་གནས་པ་བྱེད་པའི་ནུས་པ་ཅིག་ཡོད་རེད་བ། དེ་དང་ཆང་གཉིས་པོ་དེ་དུས་མཉམ་པའི་རྟེན་བརྟེན་པ་ཆགས་བསྡད་འདུག་བ། དུས་མཉམ་པའི་རྟེན་བརྟེན་པ་ཆགས་བསྡད་པ་ཡིན་དུས། འབྱུང་བ་དང་སེམས་གཉིས་པོ་དེ་ཡང་དུས་མཉམ་པའི་རྟེན་བརྟེན་པ་དབྱེ་བ་མེད་པ། ད་དུས་མིན་གྱི་ག་རེ་ཟེར་དོན་ག་རེ་ཟེར། འབྱུང་བ་དེ་དང་སེམས་གཉིས་པོ་དེ་ཡང་ད་འབྱུང་སེམས་གཉིས་པོ་དེ་ཡང་དེ་ནི་དབྱེར་མེད་ཀྱི་ཚུལ་དུ་བསྟན་དགོས་ཀྱི་རེད། རྟེན་བརྟེན་པ་བཞག་དགོས་ཀྱི་རེད་ཟེར། འབྱུང་བ་རྟེན་བྱས། བརྟེན་པ་དེ་སེམས་དེ་དེ་གཉིས་ངོ་བོ་དབྱེར་མེད་བརྟེན་པ་ཅིག་བཞག་དགོས་རེད་ལབ་ཡོང་དུས་ག་ལ་དེ་ལ་ཡང་ད་ཕར་དགག་པ་སྐྱོན་ཡོང་དུས་རྟགས་གསལ་བཏང་ཡོང་དུས་ད་དེ་རེད། ནུས་པ་དངོས་པོ་ལས་ནུས་པ་དོན་གཞན་ཉིད་མ་ཡིན་ས། དངོས་པོ་འཇིག་རྒྱུའི་རྟེན་ཚང་བ་གནས་ན་བརྟེན་པ་འཇིག་པ་ཡིན། ད་དེ་ཁྱེད་རང་གིས་བཤད་པ་ནང་བཞིན་བྱས་ནས་ད་ལྟ་དེ་ཆང་དང་ཆང་གིས་མྱོས་པའི་ནུས་པ་གཉིས་པོ་དེ་ད་གཅིག་གི་དོན་གཞན་པའི་རྟེན་བརྟེན་པ་ཆགས་ཀྱི་མ་འདུག་ཟེར་བ། དོན་གཞན་པའི་ངོ་བོ་དབྱེ་བ་མེད་པའི་གི་ད་ངོ་བོ་དབྱེ་བ་མེད་པའི་གི་རྟེན་བརྟེན་པ་དེ་ཆགས་ཀྱི་མི་འདུག་ངོ་བོ་དབྱེ་བ་མེད་པའི་རྟེན་བརྟེན་པ་དེ་མ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་བའི་གི་ཆང་གི་ནུས་པ་ཉམས་པའི་སྐབས་སུ་ཆང་མ་འཇིག་པའི་སྐབས་ཅིག་ཡོད་རེད་ཟེར་བ། ཆང་མ་འཇིག་པའི་སྐབས། ཆང་མེད་པ་མ་ཆགས་པའི་སྐབས་ཅིག་ཡོང་གི་ཡོད་རེད། ག་འདྲ་རེད་ཟེར་ན་ང་ཚོ་འགའ་ཤས་ཀྱིས་འདི་འདྲ་ལབ་ཀྱི་འདུག་ཆང་གི་ནུས་པ་ཉམས་བཞག་ཟེར་དེ་འདྲ་ཡོང་གི་འདུག་ཆང་གི་ནུས་པ་ཉམས་བཞག་ཆང་ག་ཚོད་བཏུང་བས་ནས་ཡང་གཅིག་གི་ཤེས་པ་རང་བཞིན་གཅིག་ཡོད་རེད། ནུས་པ་དེ་མི་གསལ་བ་བཟོ་ཡ་ལ་སོགས་པ་དེ་འདྲས། ཨ་ནི་ལུས་ཀྱི་ག་རེ་ཟེར་འབྱུང་བའི་གི་ཤུགས་དེ་མེད་པ་བཟོ་མཁན་དེ་ཆང་གི་ནུས་པས་བཟོ་གི་ཡོད་རེད་བ། རེད་བ། སྤྱིར་བཏང་ཆང་ཟེར་ཡ་དེ་ཆུ་ཡི་རང་བཞིན་སོགས་ཅིག་མ་རེད། བཏུང་བྱ་ཅིག་རེད་བ། ཡིན་དུས་ཁོ་ལ་ནུས་པ་དེ་ག་རེ་ཡོད་རེད་ཟེར་ན། ནུས་པ་དེ་གིས་ད་མི་དེ་ཤེས་པ་དེ་མི་གསལ་བ་བཟོ་གི་ཡོད་རེད་བ། ཡིན་དུས་ཁོ་ལ་ནུས་པ་ཉམས་པ་ཡིན་ན། ཆང་རྟེན་ནུས་པ་ཉམས་ན་དེ་ནས་བརྟེན་པ་དེ་ཆང་ཁོ་རང་མེད་པའི་སྐབས་ཅིག་ག་རེ་ཟེར། མེད་པ་ཅིག་ཡོད་དགོས་ཀྱི་འདུག་དེ་མི་འདུག་ག་ཆང་ཡོད་ལ་ཆང་གི་ནུས་པ་མ་ཉམས་པའི་སྐབས་ཅིག་འདུག་ག་ག་རེ་ཟེར། ཆང་ཡོད་ལ་དེ་ནས་ཆང་གི་ནུས་པ་ཉམས་པའི་སྐབས་ཅིག་འདུག་ག་དེ་ཡིན་དུས་ཆང་དང་ཆང་གི་ནུས་པ་གཉིས་པོ་དེ་ངོ་བོ་དབྱེར་མེད་ཀྱི་རྟེན་བརྟེན་པ་ཕན་ཚུན་དུས་མཉམ་གྱི་རྟེན་བརྟེན་པ་དེ་ཆགས་ཀྱི་མི་འདུག་གཅིག་ཡོད་པའི་སྐབས་ལ་གཅིག་མེད་པ་ཆགས་འགྲོ་གི་འདུག་ག་རེད་བ། དེ་འདྲས་གསུང་དགོས་ས་རེད་བ། དེ་ཡིན་དུས་ད་ང་རང་ཚོ་མཐོང་ཆོས་རེད། ཆང་ཟེར་ཡ་དེ་དང་པོ་མི་གཅིག་གིས་ད་ཆང་དེ་བསྙལ་གྱི་འདུག་བ། ཆང་དེ་བཟོ་གི་འདུག་བ། བཟོ་ཡོང་དུས་སྐབས་ལ་དེ་ལ་མང་པོ་ཅིག་ག་རེ་ཟེར་བ། ད་མཐུན་རྐྱེན་མ་ཚང་མེད་ན་ཁོ་ཆང་གི་ནུས་པ་ཉམས་བཞག་ཟེར་ཡ་ཅིག་ཆང་ཤི་བཞག་ཟེར་ཡ། ད་ང་ཚོ་བོད་ཀྱི་ཐ་སྙད་འདྲ་བོ་ཅིག་དེ་འདྲ་ལབ་ཀྱི་འདུག་བ། ཆང་དེ་ཤི་བཞག་ད་ནུས་པ་མི་འདུག་ནུས་པ་ཉམས་བཞག་ཟེར་ཡ་ཅིག་འདུག་བ། ད་དེ་ཆང་ཁོ་རང་ཡོད་རེད་བ། ཕ་གི་ཆང་དེ་སྦྱོར་རྟ་བྱེད་ཤེས་པ་དེ་ཡོད་རེད། ཅིག་ཡིན་ནའི་དེ་གི་ནུས་པ་དེ་ཉམས་ནས། རེད་བ། ནུས་པ་དེ་ཉམས་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཆང་དང་ཆང་གཉིས་ཀྱི་ནུས་པ་ལྷན་ཅིག་ཏུ་ད་ཆང་དེ་དང་ཆང་གིས་མྱོས་པའི་ནུས་པ་གཉིས་པོ་དེ་ངོ་བོ་དབྱེར་མེད་ཀྱི་རྟེན་བརྟེན་པ་ཡིན་ཟེར་དེ་འཐད་ཀྱི་མི་འདུག་ཟེར། ད་ཁོ་རང་གི་བསམ་ཚུལ་དེ་བཀོད་ནས་ལན་རྒྱག་བཞག་པ་དེ་རེད་རོ། དེ་ཡིན་དུས་ད་རྩ་བ་དེ་གི་འགྲེལ་བཤད་དེ་དེ་མ་བློ་འདས་གསུངས་འདུག་ཆང་གི་དངོས་པོ་འཇིག་པར་འགྱུར་བ་ག་རེ་ཟེར། དེ་ལྟར་མེད་ན་ཆང་ཚང་བར་གྱུར་པའི་ཚེ། ཆང་གི་དངོས་པོ་འཇིག་པར་འགྱུར་བ་དང་ཆང་གི་ནུས་པ་འཇིག་པའི་ཕྱིར། ཆང་གིས་མྱོས་པའི་ནུས་པ་འཇིག་པའི་ཕྱིར། རྟེན་ཆང་ཚང་བར་གནས་ན་བརྟེན་པ་མྱོས་པའི་ནུས་པ་ཡང་འཇིག་པ་སྟེ། ལོག་པ་མ་ཡིན་པར་ཐལ་ལོ་ཟེར། ད་དེ་ཡིན་དུས་ག་ལ། ཆང་ཡོད་པ་ཡིན་ན་ཆང་གིས་མྱོས་པའི་ནུས་པ་ཡང་ཡོད་དགོས་ཀྱི་ཡ། རེད་བ། ད་མྱོས་པའི་ནུས་པ་ཅིག་ཡོད་དགོས་ཀྱི་འདུག་བ། དེ་ཡིན་དུས་ག་ལ་ཁོ་རང་ཆང་དང་ཆང་གིས་མྱོས་པའི་ནུས་པ་གཉིས་པོ་དེ་ངོ་བོ་དབྱེ་བ་མེད་པའི་རྟེན་བརྟེན་པ་ཅིག་བཞག་པས་ན་ཆང་གི་ནུས་པ་འཇིག་ལ་ཆང་མ་འཇིག་པའི་སྐབས་ཅིག་བཞག་ཤེས་ཡ་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར། ད་དེ་འདྲ་ཞིག་གསུང་གི་ཡོད་ཟེར་རེད་བ། དེ་འདྲ་ཞིག་གསུང་གི་ཡོད་རེད། ད་དེ་ང་ཚོའི་མཐོང་ཆོས་རེད་རོ། ཆང་དེ་ནུས་པ་ཉམས་ཚར་ཤག་ང་ཚོ་ག་ཚོད་བཏུང་ནས་ཡང་ར་བཟི་ཡ་མི་འདུག་ཟེར་བཟོ་འདྲ་ཡོང་དོ། འགའ་ཤས་ཆང་གི་དེ་ནུས་པ་ཡག་པོ་འདུག་ཟེར་ཞོར་ཆང་དེ་ཏོག་ཙམ་མ་གཏོགས་བཏུང་མེད་པས་ན་དེ་གིས་ངེད་ཀྱི་ལུས་དེ་ད་ཅིག་གིས་མི་གསལ་བ་བཟོ་གི་འདུག་རེད་བ། ཤེས་པ་དེ་ཡང་མི་གསལ་བ་བཟོ་གི་འདུག་རེད་བ། དབང་པོ་གཅིག་ད་ཤེས་པའི་གི་བློ་དེ་ཡང་མ་གསལ་འགྲིབ་འགྲོ་གི་འདུག་ཟེར་ཅིག་དེ་འདྲ་ལབ་ཡ་ཡོང་དོ། འཇིག་རྟེན་ཕལ་པའི་ནང་ན་སྐད་ཆ་བཤད་ཡོང་དུས་དེ་འདྲ་ཡོང་དོ། ཆང་དེ་ནུས་པ་ཡག་པོ་འདུག་ཟེར། ད་གང་ཡིན་ན་ཆང་བཏུང་ག་འགྲོ་མཁན་དེ་ཚོ་ཡིན་ན་ལྟ་དང་ཡ། གཅིག་གི་ཆང་ཁང་དེ་ཚོ་ནང་ལ་ཡ་ནུས་པ་ཆེ་མ་ཆེ་བཏོན་ནས་འགྲོ་གི་འདུག་ནུས་པ་དེ་ཡག་པོ་ཡོད་རེད། དེ་འགྲོ་རྒྱུ་ཡོད་མ་རེད། དེ་འགྲོ་རྒྱུ་ཡོད་འགྲོ་དགོས་རེད། ནུས་པ་ཡག་པོ་ཡོད་རེད་ལབ་ཡ་འདུག་ཕ་གི་ཆང་ད་ཡོད་རེད་བྱས་ཡིན་ནའི་ཆང་གི་ནུས་པ་ཡོད་མ་རེད་ཟེར་ཡ་དེ་ལབ་གི་འདུག་དེ་ཡིན་དུས་ད་ཆང་དང་ཆང་གི་ནུས་པ་གཉིས་ཁོ་རང་གི་འདོད་པ་ནང་བཞིན་བྱས་ན་དུས་མཉམ་པའི་རྟེན་བརྟེན་པ་བཞག་པ་ན་དེ་འགལ་བ་འདུག་བ། འོ་ཆང་གི་ནུས་པ་ཉམས་ལ་ཆང་མ་འཇིག་པའི་སྐབས་ཤིག་འདུག་བ། ཨ་ནི་ཆང་ནུས་པ་འཇིག་ན་ཆང་འཇིག་པས་ཁྱབ་པར་ཐལ། ད་དེ་བཏང་གི་ཡོད་རེད་བ། ད་དེ་ཁོ་རང་གི་འདོད་པ་བཀོད་ནས་དེ་ལ་ཕར་དགག་པ་རྒྱག་བཞག་པ་ལན་གསུངས་བཞག་པ་དེ་ཡིན་ས་རེད། ད་དེ་འདྲ་ཅིག་རེད། དེ་ནས་དེ་ཤོག་ཁ་དེ་ལ་ཡ་ཁོ་རང་གི་བསམ་ཚུལ་གང་ཟག་ཞིག་ད་ཅིག་གི་གཞན་པ་གི་ད་བསམ་ཚུལ་ལ། འབྱུང་བ་དང་སེམས་གཉིས་པོ་དེ་རྫས་གཅིག་རེད་ཟེར་ལབ་ཡོད་ན་འབྱུང་སེམས་གཉིས་པོ་དེ། ད་ག་ད་གིན་གོང་དེ་ལ་ཡ་ག་རེ་ཡོད་ལབ་ན། ཆང་དང་ཆང་གིས་མྱོས་པའི་ནུས་པ་གཉིས་པོ་དེ་རྟེན་བརྟེན་པའི་གི་ད་ངོ་བོ་རྟེན་བརྟེན་པ་གི་དུས་མཉམ་པའི་རྟེན་བརྟེན་པ་ཆགས་ཏེ། དེ་བཞིན་དུ་འབྱུང་སེམས་གཉིས་པོ་དེ་ངོ་བོ་དབྱེ་བ་མེད་པའི་རྟེན་བརྟེན་པ་རེད་ཟེར་ལབ་ར། ཆགས་དགོས་འདུག་ཟེར་ལབ་ཡོང་དུས་དང་པོ་དེ་ལ་ཡ་དགག་པ་བརྗོད་ཡོང་དུས་ཆང་དང་ཆང་གི་ནུས་པ་གཉིས་པོ་དེ་ངོ་བོ་དབྱེ་བ་མེད་པའི་གི་ད་ཅིག་གི་རྟེན་བརྟེན་པ་དུས་མཉམ་པའི་རྟེན་བརྟེན་པ་ཡིན་པ་དགག་པ་དེ་འགྲོ་ནས། དེ་ནས་དེའི་བསམ་ཚུལ་གཉིས་པ་དེ། འབྱུང་སེམས་གཉིས་པོ་དེ་ཡང་རྫས་གཅིག་རེད་ཟེར་ལབ་ཡོང་དུས་ད་རྫས་གཅིག་མ་ཡིན་པ་དགག་ཡ་དེ་རེད། གལ་ཏེ་དེ་མཚུངས་ཤེ་ན་ནི་མིན་ཟེར། སྣང་བ་ཐ་དད་ཅན་རྟོགས་པའི་འབྱུང་སེམས་ཐ་དད་ཡིན་ཕྱིར་རོ་ཟེར། ག་ས། འབྱུང་སེམས་ཐ་དད་ཉིད་ཕྱིར་རོ་ཟེར། འབྱུང་བ་དང་སེམས་གཉིས་པོ་དེ་རྫས་གཅིག་མ་རེད། རྫས་ཐ་དད་རེད་གསུངས་པ་ད། རྫས་གཅིག་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་པ་མཚུངས་དགོས་ཀྱི་ཡོད་རེད། རེད་བ། རྣམ་པ་རྫས་གཅིག་ལ་ང་ཚོ་རྫས་གཅིག་གི་དོན་དག་ལ་ཡ་རྟེན་མཚུངས། དམིགས་པ་མཚུངས། རྣམ་པ་མཚུངས། རྫས་མཚུངས། དུས་མཚུངས་ཟེར་མཚུངས་ལྡན་རྣམ་པ་ལྔ་མཚུངས་དགོས་རེད་བ། ད་རྫས་གཅིག་ཡིན་ན་དེ་ནི་མཚུངས་ལྡན་གྱི་རྣམ་པ་དེ་དགོས་ཀྱི་འདུག་བ། དེ་ཡིན་དུས་ག་ལ། སེམས་ཟེར་དེ་ཤེས་པའི་བློ་གཅིག་རེད། རེད་བ། གསལ་རིག་གི་ཤེས་པ་གཅིག་རེད། འབྱུང་བ་ལབ་དུས་ག་ལ་རེག་བྱ་གཅིག་རེད། ལུས་ཀྱི་ཤེས་པའི་རེག་བྱའི་ཡུལ་གཅིག་རེད་མ་གཏོགས་དེ་གི་ཡུལ་གཅིག་གི་ཤེས་འགྲོ་ཡ་གཅིག་མེད་པ་རེད་བ། ད་འབྱུང་བ་དེ་གི་འབྱུང་བ་ཟེར་དེ་རེག་བྱ་གཅིག་རེད། སེམས་ཟེར་དེ་ནང་གི་གསལ་རིག་གི་ངོ་བོ་གཅིག་རེད། ཡུལ་འཇལ་རུང་གི་ཤེས་པ་གཅིག་རེད། དེ་འདྲ་ཡིན་ཙང་། བློ་ཡིད་ཀྱི་བློ་མ་འཁྲུལ་བ་གཅིག་ལ་ཡང་ཡུལ་ཐ་དད་པ་སྣང་བ་ཐ་དད་རྟོགས་པའི་བློ་གཅིག་ཡིན་ཙང་དེ་ཤེས་པ་རེད། སེམས་རེད། སེམས་ཀྱིས་ཡུལ་ཐ་དད་དུ་སྣང་ནས་ཡུལ་སེམས་དེ་ལ་ཡང་ཡུལ་བྱེ་བྲག་པ་ཐ་དད་པ་སྣང་ཡོང་དུས་དེ་མ་འཁྲུལ་བ་རྟོགས་པའི་བློ་གཅིག་ལ་ད་སེམས་ཟེར་གྱི་ཡོད་རེད་བ། སེམས་ཟེར་གྱི་ཡོད་རེད། ད་འབྱུང་བ་ཁོ་རང་ག་རེ་རེད། ད་རེག་བྱ་ཅན་ཆགས་དུས་རེད་བ། རེག་བྱ་ཅན་ཆགས་དུས་ད་ཁོ་གཉིས་རྫས་གཅིག་ཆགས་ཡ་མི་འདུག་བ། རྫས་གཅིག་ཆགས་ཡ་མི་འདུག་རྫས་གཅིག་ཆགས་ཡ་མི་འདུག་ལབ་ད་རྫས་ཐ་དད་རེད། རྫས་ཐ་དད་རེད། རེད་བ། རྫས་ཐ་དད་ཆགས་ཀྱི་ཡོད་རེད། དེ། སྣང་བ་ཐ་དད་ཅན་རྟོགས་པའི་འབྱུང་སེམས་ཐ་དད་ཡིན་ཕྱིར་རོ་ཟེར། ཐ་དད་ཟེར་དུས་ག་ལ་སྤྱིར་བཏང་ཐ་དད་སྐད་ཆ་མ་རེད། རྫས་ཐ་དད་རེད་བ། རྫས་ཐ་དད་ཡིན་པའི་ཕྱིར་ཟེར། ཐ་དད་ད་སྤྱིར་བཏང་ཐ་དད་ཚེ་སོ་སོ་བའི་ཆོས་ཟེར་ཡ་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། རྫས་ཐ་དད་རེད། ད་ཁ་ཅིག་གིས་རྫས་གཅིག་རེད་ལབ་ཡོང་དུས་དེ་མ་རེད། རྫས་ཐ་དད་རེད། རེད་བ། རྫས་ཐ་དད་ཡིན་པའི་ཕྱིར། ད་རྫས་གཅིག་ཐ་དད་ཡིན་པའི་རྒྱུ་མཚན་དེ་ཤེས་པ་དེ་ཡུལ་འཇལ་བའི་རྣམ་པ་ཅིག་ཆགས་བསྡད་ཡོད་རེད། རེད་བ། འབྱུང་བ་ཟེར་དེ་ཡུལ་འཇལ་བའི་རྣམ་པ་ཅིག་ཆགས་ཀྱི་ཡོད་མ་རེད། ཁོ་རང་ཡུལ་རེད། ཁོ་རང་ཡུལ་རྐྱང་པ་ཆགས་བསྡད་ཡོད་རེད། ད་ཡུལ་རྐྱང་པ་ཆགས་ཀྱི་ཡོད་རེད། རེད་བ། ཡུལ་རྐྱང་པ་ཆགས་ཡོང་དུས་ཁོ་རང་ཡུལ་དེ་གི་འཇལ་བའི་རྣམ་པ་ཅིག་ཟེར་དེ་གོ་རྒྱུ་ཡོད་མ་རེད་བ། དེ་ཡིན་དུས་རྫས་གཅིག་མ་རེད། རྫས་ཐ་དད་རེད། ད་དེའི་གཞུག་གུ་དེ་ལ་ཡང་ད་དེ་རེད། དེའི་གཞུག་གུ་དེ་ལ་ཡང་། ལུས་ལ་ཡང་འགྱུར་བ་ཕྱིན་པའི་དབང་གིས་ཡིད་བློ་རྟོག་པ་དེ་འགྱུར་བ་འགྲོ་གི་རེད་མ་རེད། རེད་བ། ཡིད་བློ་འགྱུར་བ་འགྲོ་བ་ལ་ལུས་ལ་ལྟོས་དགོས་རེད་མ་རེད་ཟེར་ཆོག་ར། ལུས་ལ་ལྟོས་ནས་དེ་ནས་ཡིད་བློ་འགྱུར་བ་འགྲོ་གི་མ་གཏོགས་ལུས་ལ་ལྟོས་པ་མེད་པའི་གི་ཡིད་ཀྱི་རྣམ་རྟོག་དེ་འགྱུར་བ་མི་འགྲོ་བ་ཅིག་ཡོང་གི་རེད་མ་རེད། ཡོང་གི་རེད་བསམ་པ་ལབ་པས་ན་ད་དེ་དེ་རེད། ད་ཨ་ལས་འདོད་པ་དགོས་ཡ་དེ་རེད། འདོད་པ་དགོས་ཡ་དེ། དོན་དག་བཀག་ཡ་དོན་དག་བཀག་ཡོང་དུས་ག་ལ་ད་འདོད་པ་ཨ་ལས་འདོད་པ་བཀོད་དགོས་རེད་བ། ཕྱིར་གཞན་གྱི་འདོད་པ་བཀོད་དེ་ནས་བཀག་དགོས་དུས་གཞན་གྱི་འདོད་པ་བཀོད་ཡ་དེ་དེ་ཡིན་ས་རེད། ཇི་སྲིད་ལུས་ནི་འགྱུར་བ་དུས། གཟུགས་སོགས་བཞིན་དུ་ཡིད་ངོ་བོ་མཚུངས་འགྱུར། མཚུངས་འགྱུར་རྣམ་པར་རྟོག་པ་ནི། ད་དེ་ཡིན་དུས་ཇི་སྲིད་ལུས་འབྱུང་བའི་ལུས་སྦྱོར་བ། འབྱུང་བའི་ལུས་འགྱུར་བའི་བར་དུ་ད་འབྱུང་བའི་ལུས་དེ་ད་འབྱུང་བ་དེ་འགྱུར་བ་ཕྱིན་པའི་བར་དུ་དེ་ནས་ཕྱི་ལོགས་ཀྱི་ད་གཟུགས་ཚོ་འགྱུར་བ་མི་འགྲོ་ཡ་ཅིག་འགྱུར་བ་དེ་མ་གྱུར་པའི་སྐབས་དེ་དང་ནང་བཞིན་ཡིད་བློ་རྟོག་པ་དེ་ཡང་དེ་འདྲ་ཞིག་གནས་ཀྱི་རེད་མ་རེད། རེད་བ། ཕྱི་གི་ནང་གི་འབྱུང་བ་དེ་འགྱུར། ནང་གི་འབྱུང་བ་དེ་རིམ་པ་བྱས་འགྱུར། དེ་ནས་ནང་གི་འབྱུང་བ་དེ་ལ་བརྟེན་ནས་གྲུབ་པའི་གི་ཕྱིའི་འབྱུང་འགྱུར་གྱི་གཟུགས་དེ་ཚོ་འགྱུར་བ་མ་འགྲོ་བ་ནང་བཞིན་བྱས་ནས་དེ་ནས་ཡིད་ཀྱི་བློ་དེ་ཡང་དེ་འདྲས་མཚུངས་པ་ནང་བཞིན་བྱས་ནས་འགྱུར་བ་མ་འགྲོ་ཡ་ཅིག་གནས་ཀྱི་རེད་མ་རེད། དོན་དག་ལ་ཕྱི་གི་གཟུང་བ་གཟུགས་དེ་ཚོ་འཕེལ་བ་དང་འགྲིབ་པ་དེ་འདྲས་བྱས་པའི་དབང་གིས་དེ་ནས་ནང་གི་ཡིད་བློ་རྟོག་པ་དེ་ཡང་འཕེལ་བ་དང་འགྲིབ་པ་དེ་འདྲས་མཚུངས་པ་ཅིག་ཡོང་གི་རེད་མ་རེད་ལབ་ཡོང་དུས་ད་དེ་ལ་ཡང་ད་དེ་རེད། དེ་ལ་ཡང་རྣམ་པར་རྟོག་པ་ནི་དོན་གྱི་གཞན་དབང་ཅན་ཉིད་གང་། ད་དེ་ཕལ་ཆེར་རང་ལུགས་ཨ་ཡིན་མ་ཡིན་རེད་བ། རྣམ་པར་རྟོག་པ་ཡིད་ཀྱི་རྣམ་པར་རྟོག་པ་དེ་འགྱུར་བ་འགྲོ་ཡ་དེ་ཕྱི་གི་ལུས་དང་ཕྱི་གི་གཟུགས་དང་དེ་ཚོ་འགྱུར་བ་ཕྱིན་མ་ཕྱིན་སྐད་ཆ་མ་རེད། རང་ཉིད་ཀྱི་རྣམ་པར་རྟོག་པ་དེ་ཉིད་ཀྱི་གཟུང་བའི་ཡུལ་དེ་ད་ག་རེ་ཟེར་བ་ད། ནང་གི་རྣམ་པར་ཤེས་པ་དེ་ཡིད་བློ་རྟོག་པ་དེ་ཉིད་འགྱུར་བ་འགྲོ་སྟངས་དེ་ག་འདྲ་རེད་ལབ་ན། ད་འགྱུར་བ་འགྲོ་སྟངས་དེ་ཁོ་རང་གི་གཟུང་བྱ་གི་ཡུལ་དེ་ཚོ་འགྱུར་བ་ཕྱིན་པའི་དབང་གིས་ཡིད་བློ་རྟོག་པ་དེ་འགྱུར་བ་འགྲོ་གི་རེད་ཟེར་ལབ་ཡོད་ནི་ད་ལྟ་དེའི་སྔོན་ལ་གཅིག་པ་ཡིན་ས། མཚུངས་འགྱུར་རྣམ་པར་རྟོག་པ་ནི་དོན་གྱི་གཞན་དབང་ཅན་ཉིད་གང་ཟེར་གྱི། ད་དེ་འདྲས་ཀྱི་ཡིད་ཀྱི་ད་ཕྱི་ལོགས་ཀྱི་གཟུགས་དེ་འགྱུར་བ་ཕྱིན། ཕྱི་ལོགས་ཀྱི་གཟུགས་འགྱུར་བ་ཕྱིན་པ་ལ་བརྟེན་ནས་ནང་གི་ཡིད་བློ་རྟོག་པ་དེ་འགྱུར་བ་ཕྱིན་པ་མཚུངས་ཀྱི་རེད་མ་རེད། གཅིག་བྱས་རེད་བ། དེ་ནས་དེ་གཞུག་གུ་ལ་ཡིད་བློ་རྟོག་པ་དེ་ནང་གི་ཡིད་བློ་རྟོག་པ་དེ་འགྱུར་བ་འགྲོ་སྟངས་དེ་ག་འདྲ་རེད་ལབ་ཡོད་ན། ཕྱི་གི་རང་གི་རྣམ་པ་ཡིད་བློ་རྟོག་པ་དེ་ཉིད་ཀྱི་གཟུང་བྱའི་གཟུགས་དེ་ཚོ་གཅིག་གི་རྣམ་པ་འགྱུར་བ་ཕྱིན་པའི་དབང་གིས་ཡིད་བློ་རྟོག་པ་འགྱུར་བ་འགྲོ་གི་རེད་ཟེར་ལབ་ཡོད་ན་དེ་མ་ཡིན་པ་གསུངས་བཞག་པ་དེ་ད་དེ་བ་དེ་ལ། གང་ཚེ་ལུས་ལ་ལྟོས་མེད་པ། ཤེས་པ་འགའ་ཞིག་གི། བག་ཆགས་སད་པའི་རྒྱུར་གྱུར་པ། ད་དེ། བྱས་ཙང་དེ་མ་རེད་ཟེར་བ། དེ་འདྲ་བའི་གི་ག་རེ་ཟེར་གཟུང་བ་དེ་འདྲའི་གི་ཡིད་བློ་རྟོག་པ་འགྱུར་བ་འགྲོ་ཡ་དེ། ཕྱི་ལོགས་ཀྱི་གཟུང་བ་ཡུལ་དེ་འགྱུར་བ་ཕྱིན་པའི་དབང་གིས་ཡིད་བློ་རྟོག་པ་འགྱུར་བ་འགྲོ་བ་དེ་འདྲ་གང་མ་རེད། རེད་བ། ཡིད་བློ་འགྲོ་བ་འགྱུར་བ་མ་རེད། མ་ཡིན་པའི་རྒྱུ་མཚན་གང་ད་ནི་ཡིད་བློ་འགྱུར་བ་འགྲོ་ཡ་དེ་ག་རེ་ཟེར་ན་རྣམ་རྟོག་གིས་སྒྲོ་བཏགས་ནས་ཡིད་བློ་འགྱུར་བ་འགྲོ་གི་ཡོད་རེད། ཡིད་བློ་འགྱུར་བ་འགྲོ་སྟངས་དེ་ཕྱི་ལོགས་ཀྱི་གཟུགས་དེ་ཚོ་འགྱུར་བ་ཕྱིན་པའི་དབང་གིས་ཡིད་བློ་འགྱུར་བ་ཕྱིན་པའི་སྐད་ཆ་མ་རེད། ནང་གི་རྣམ་པར་ཤེས་པ་དེ་ལ་ཡང་སྒྲོ་བཏགས་བྱས་ནས་དེ་ནས་ཡིད་བློ་འགྱུར་བ་འགྲོ་གི་ཡོད་རེད། རེད་བ། འགྱུར་བ་འགྲོ་སྟངས་དེ་ག་རེ་རེད་ལབ་ན་ཕལ་ཆེར་འདི་འདྲ་བཞག་ཆོག་གི་རེད་བ། ཕྱིའི་གཟུང་བ་དེ་དཔེར་ན་ང་ཚོ་མེ་ཏོག་འདྲ་པོ་ཆགས་ཡོད་ན་མེ་ཏོག་འདྲ་པོ་དེ་ལ་ཡང་། དང་པོ་མེ་ཏོག་སྔ་དྲོ་ལས་སྐྱེས་པའི་མེ་ཏོག་དེ། མེ་ཏོག་དེ་འགྱུར་བ་འགྲོ་ཡོང་དུས། འགྱུར་བ་འགྲོ། མེ་ཏོག་དེ་ལ་ཡང་ད་ཅིག་གི་ཡག་པོ་འདུག་ཡག་པོ་མི་འདུག་ཟེར་སྦྱོར་བ་ཡག་པོ་འདུག་ལབ་ཡོང་དུས་ག་ལ། ནང་སྔ་དྲོ་སྐྱེས་པའི་གི་མེ་ཏོག་ཡིད་དུ་འོང་བ་དེ་ལ་ཡང་ཚུལ་མིན་གྱི་སྒྲོ་བཏགས་ནས་དེ་ནི་ཡག་པོ་འདུག་ལབ་ཡོང་ན་བྱ་བ་སྐྱེ་གི་འདུག་བ། ད་ཡིད་བློ་འགྱུར་བ་འགྲོ་གི་འདུག་བ། ཡིད་བློ་འགྱུར་བ་འགྲོ་ཡ་དེ་སྒྲོ་བཏགས་ཀྱི་དབང་གིས་འགྱུར་བ་འགྲོ་གི་འདུག་བ། སྒྲོ་བཏགས་རེད་མ་གཏོགས་ཕ་རོལ་པོ་རྣམ་པ་འགྱུར་བ་ཕྱིན་པ་ནི་སྒྲོ་བཏགས་པ་མིན་ན་ཡིད་བློ་འགྱུར་བ་འགྲོ་གི་ཡོད་མ་རེད། དཔེར་ན་ང་རང་ཚོ་སྔ་དྲོ་སྐྱེས་པའི་མེ་ཏོག་དེ་དེ་ག་རང་བཞག་རེད་བ། ཡིད་དུ་འོང་བ་ཅིག་ཡིན་ན་དེ་ག་རང་སྒྲོ་མ་བཏགས་པས་ན་ཁོ་ཡིད་བློ་དེ་དེ་ག་རང་འཇགས་གནས་མ་གཏོགས་འགྱུར་བ་འགྲོ་ཡོད་མ་རེད། ཆགས་པའི་བློ་སྐྱེ་ཐུབ་ཡོད་མ་རེད། དེ་ནས་དེ་རྗེས་ལ་ཡང་མེ་ཏོག་དེ་རྙིང་པ་ཆགས་ནས་ཨོ་ཡག་པོ་མི་འདུག་ང་ད་ལན་ཞོགས་པ་ཡག་པོ་ཞེ་དྲག་འདུག་ད་ལྟ་ཡག་པོ་མི་འདུག་ཟེར་ད་ཚུལ་མིན་གྱི་སྒྲོ་བཏགས་པས་ན་ཡག་པོ་ཁྱོན་ནས་མི་འདུག་ཟེར་གྱི་སྒྲོ་བཏགས་པས་ན་བདག་དབང་སླེབས་ཀྱི་འདུག་ད་སྒྲོ་བཏགས་ཀྱི་དབང་གིས་ཡོང་གི་འདུག་སྒྲོ་བཏགས་མེད་པས་ན་ཁོ་ཡིད་བློ་རྟོག་པ་གི་ཡིད་བློ་རྟོག་པ་དེ་འགྱུར་བ་འགྲོ་ཡ་དེ་རྟོག་པ་འགྱུར་བ་འགྲོ་ཡ་དེ་སྒྲོ་བཏགས་ཀྱི་དབང་གིས་འགྱུར་བ་འགྲོ་གི་རེད་མ་གཏོགས་པའི་ཕྱིའི་ཕ་རོལ་པོ་གི་ཡུལ་དེ་འགྱུར་བ་ཕྱིན་པའི་གཞན་དབང་གིས་ནང་གི་ཡིད་བློ་རྟོག་པ་དེ་འགྱུར་བ་འགྲོ་གི་མ་རེད། དེ་གསུང་དགོས་ས་རེད་བ། ད་གིན་མགོ་དེ་ལ་ཡ་ལུས་དེ་འགྱུར་བ་མི་འགྲོ་བ་ན་ཡིད་དེ་ཡང་མི་འགྲོ། ལུས་དེ་འགྱུར་བ་བྱས་ན་ཡིད་དེ་ཡང་འགྱུར་བ་འགྲོ་གི་རེད་པས། དེ་མཚུངས་པ་རེད་པས། ལུས་འགྱུར་བ་ཕྱིན་པ་དེ་དང་ཡིད་འགྱུར་བ་ཕྱིན་པ་གཉིས་མཚུངས་ཀྱི་རེད་མ་རེད། གང་ཡིན་ཟེར་ན། ཡིད་འགྱུར་བ་འགྲོ་སྟངས་དེ། ཡིད་འགྱུར་བ་འགྲོ་སྟངས་དེ་རྣམ་པར་རྟོག་པ་དེ་འགྱུར་བ་འགྲོ་སྟངས་དེ་ཕྱིའི་གཟུང་བ་དེ། གཞན་དབང་གཟུང་བ་དེ། འགྱུར་བ་ཕྱིན་པའི་གཞན་དབང་གིས་ཡིད་བློ་རྟོག་པ་འགྱུར་བ་འགྲོ་གི་འདུག་བ་ལབ་ཡོང་དུས་དེ་མ་རེད། དེ་མ་ཡིན་པའི་རྒྱུ་མཚན་ད་དེ་རེད། གང་ཚེ་ལུས་ལ་ལྟོས་མེད་པ། ཤེས་པ་འགའ་ཞིག་གིས་ཟེར་ཏེ། གང་ཚེ་ཕྱི་རོལ་གྱི་ལུས་དང་རེད་བ། ལུས་དང་ད་གཟུགས་དང་དེ་ཚོ་ལ་ལྟོས་པ་མེད་པ། ནང་གི་རྣམ་རྟོག་ལ་ཡ་ནང་གི་ཤེས་པ་ཡིན་ཙང་ནང་ལ་ཡ་སྒྲོ་བཏགས་ནས་རེད་བ། བསམ་བློ་བཏང་ནས་སྒྲོ་བཏགས་ནས་ཤེས་པ་སྐྱེ་ཡ་ཅིག་ཤེས་པ་སྐྱེ་གི་ཡོད་རེད། ཤེས་པ་སྐྱེ་ཡོང་དུས་ག་ལ་ད་ཤེས་པ་སྐྱེ་ཡ་དེ་ཤེས་པ་འགའ་ཞིག་འགའ་ཞིག་གིས་ཟེར་དུས་ཤེས་པ་སྔ་མ་སྔ་མ་དེ་ཚོ་ལོ་ད་ཤེས་པ་སྔ་མ་སྔ་མ་གིས་བག་ཆགས་བཞག་བཞག་པ་དེ་སད་པའི་འདི་འདྲ་གི་སྒྲོ་བཏགས་ཀྱི་དབང་གིས་ཡོང་གི་ཡོད་རེད། དེ་ནས་སྔར་བག་ཆགས་བཞག་བཞག་པ་ཅིག་ཡོང་གི་རེད་བ། ཤེས་པ་སྔ་མ་སྔ་མ་ལ་བག་ཆགས་བཞག་བཞག་པ་དེ་ད་ལྟའི་ཤེས་པ་ལ་དེ་ཅིག་བག་ཆགས་སད་ནས་ཤེས་པ་འགྱུར་བ་འགྲོ་ཡ་ཅིག་ཡོང་གི་རེད་བ། ད་དང་དེ་ལྟར་ཡོང་གི་རེད་བ། ང་རང་ཚོ་དཔེར་ན་ང་ཚོ་བག་ཆགས་སད་པ་ཟེར་དུས་ག་ལ་སྔར་བག་ཆགས་བཞག་མཁན་ཅིག་བྱས་རེད་བ། བག་ཆགས་བཞག་མཁན་དེ་གིས་ད་ཤེས་པའི་རྒྱུན་དེ་མ་ད་ལྟ་ང་རང་ཚོ་རྒྱུད་ལ་ཡོད་པ་ཡིན་དུས་ད་ལྟའི་ང་རང་ཚོ་གི་ཅིག་གི་དེ་ལ་ཡང་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་དེ་ནས་སྔར་གྱི་བག་ཆགས་དེ་ཤེས་པའི་རྒྱུན་ལ་བཞག་བཞག་པ་དེ་དེ་ནས་བག་ཆགས་སད་བྱས་ནས་ཤེས་པ་ཅིག་ཐོབ་ཡ་ཅིག་འདུག་བ། ཤེས་པ་ཐོབ་ཡ་འདུག་བ། བྱས་ཙང་ཤེས་པ་ཐོབ་ཡ་དེ་སྔར་གྱི་བག་ཆགས་ཀྱི་སྟོབས་ཀྱིས་ཤེས་པ་ཐོབ་ཡ་ཅིག་དང་ནང་གི་སྒྲོ་བཏགས་ཀྱི་དབང་གིས་ཤེས་པ་ཐོབ་ཡ་ཅིག་ཡོད་རེད། ཕྱིའི་ལུས་ལ་ལྟོས་དགོས་ཡ་ག་མི་འདུག་ཟེར་བ། ཕྱིའི་ལུས་ལ་ལྟོས་དགོས་ཡ་མི་འདུག་རེད་བ། དཔེར་ན་ང་རང་ཚོ་དཔེ་དེ་ཐག་རིང་པོ་གཅིག་གི་ག་རེ་ཟེར་བ་ད་ཡུལ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་མེད་དེ་གི་མེད་དེ་ས་གི་ས་ཆ་གཅིག་ལ་གནས་པ་ཡིན་ན་ཡང་ང་ཚོ་ཡིད་འགྱུར་བ་འགྲོ་ཡ་འདུག་བ། ཡིད་འགྱུར་བ་འགྲོ་ཡ་ཡོད་རེད་བ། ང་ཚོ་གནས་དབེན་པ་ལ་བསྡད་པའི་སྐབས་དེ་ལ་ཡང་རེད་བ། གནས་དབེན་པ་ལ་གནས་པའི་སྐབས་དེ་ལ་ཡུལ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ཡོད་མ་རེད། རེད་བ། ཡུལ་དེ་འགྱུར་བ་ད་ཅིག་གི་ཕྱི་ལོགས་ཀྱི་གཟུགས་འགྱུར་བ་ཕྱིན་མ་ཕྱིན་ཟེར་ཡོད་མ་རེད། ཡིན་ན་ཡང་ནང་གི་བསམ་བློ་ནང་ལོགས་ལ་སྔར་གྱི་བག་ཆགས་དེ་ཚོ་དྲན་ཡོང་དུས་ཡང་བག་ཆགས་དེའི་དབང་གིས་ཤེས་པ་དེ་ལ་ཡང་རྣམ་རྟོག་འདྲ་མ་འདྲ་སྐྱེས་བསྡད་ཡ་དེ་འདྲ་ཡོང་གི་འདུག་བ། དེ་བག་ཆགས་དེ་ཡང་ཤེས་པ་སྐྱེ་བའི་རྒྱུར་གསུངས་པ་རེད། དེ་ཡིན་དུས་དེ་ན་འགའ་ཞིག་འགའ་ཞིག་ཡིན་ཟེར་དུས་ག་ལ་ཤེས་པ་སྔ་མ་སྔ་མ་ལ་ལྟོས་ཏེ་ཤེས་པ་ཕྱི་མ་ཕྱི་མ་སྐྱེ་འགྲོ་ཡ་ཅིག་རེད་བ། སྔ་མ་སྔ་མ་དེ་ཤེས་པ་ཕྱི་མའི་གི་རྒྱུ་བཞག་ཡོང་དུས་ག་ལ་སྔ་མ་སྔ་མའི་རྒྱུ་ལ་བརྟེན་ནས་ཤེས་པ་འགྱུར་བ་འགྲོ་ཡ་ཅིག་བྱེད་དགོས་རེད་མ་གཏོགས་པའི་ཕྱི་ལོགས་ཀྱི་གཟུགས་དེ་ག་རང་གི་འགྱུར་བ་ཕྱིན་པའི་དབང་གིས་འགྱུར་བ་ཕྱིན་སོང་ན་ཤེས་པ་འགྱུར་བ་འགྲོ་ཡ། འགྱུར་བ་མ་ཕྱིན་ན་ཤེས་པ་མི་འགྲོ་ཡ་ཅིག་མ་རེད། འོ་ད་དེ་གསུང་དགོས་ས་རེད་བ། འོ་ད་དེ་གཅིག་བྱས། དེ་ནས་དེ་གཞུག་གུ་ལ་ཡ་ད་ང་ཚོ་སྐྱེ་བ་སྔ་མ་སྒྲུབ་ཀྱི་ཡོད་རེད། སྐྱེ་བ་སྔ་མ་སྒྲུབ་ཡ་ཅིག་སྐྱེ་བ་སྔ་མ་ང་ཚོ་ཡ་གི་མགོ་དེ་ལ་ཡ། འབྱུང་བ་དབང་པོ་བློ་དག་གིས། རང་གི་ལུས་ལ་ལྟོས་མེད་ཅིང་ཟེར་ཡ་གི་མགོ་ཁོ་རང་ལ་ཡ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་བཤད་ཡ་བྱས་པ། འོ་ད་རིགས་འདྲ་ལ་ལྟོས་དགོས་རེད་ཟེར་ཡ་ཅིག་རིགས་འདྲ་སྔ་མ་ལ་ལྟོས་ནས་ད་རིགས་འདྲ་ཕྱི་མ་སྒྲུབ་དགོས་ཡ་ཅིག་རེད་མ་གཏོགས་ལུས་འབའ་ཞིག་ལ་བརྟེན་ནས་ཤེས་པ་སྐྱེ་གི་མ་རེད་ཟེར། ད་ང་ཚོ་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་མགོ་དེ་ནས་ཡང་སྒྲུབ་ཀྱི་འདུག་བ། ད་འགྲོ་བ་ནང་བཞིན་བྱས་ནས་སྐྱེ་བ་སྔ་མ་སྒྲུབ་ཡོང་དུས་ག་ལ་ཁ་སང་ཡ་གིའི་སྐྱེ་བ་སྔ་མ་སྒྲུབ་པའི་སྐབས་ལ་ཡང་རིགས་པ་འདྲ་བོ་བཞི་བཤད་ཀྱི་ཡོད་རེད་བ། རིགས་འདྲ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ་པ། གོམས་པ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ་པ། མྱོང་བ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ། རིགས་འདྲ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ་པ་བྱས་སྐྱེ་བ་སྔ་མ་སྒྲུབ་པའི་གི་རིགས་པ་དེ་ལ་བཞི་བཤད་ཀྱི་ཡོད་རེད་བ། ད་རིགས་འདྲ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ་པ་རིགས་འདྲ་སྔ་མ་སྔ་མ་ཞིག་བཞག་དགོས་རེད་བ། དཔེར་ན་དབུགས་འབྱུང་རྔུབ་འདྲ་བོ་བཞག་ཡོད་ན་དབུགས་འབྱུང་བ་དང་རྔུབ་པ་དེ་ཡང་རིགས་འདྲ་གཅིག་ལ་ལྟོས་ནས་འབྱུང་ཡ་གཅིག་དང་རྔུབ་ཡ་གཅིག་ཡོང་གི་ཡོད་ཟེར་བ། ཐོག་མར་རིགས་འདྲ་གཅིག་མེད་ན་དབུགས་འབྱུང་ཡ་མི་འདུག་དབུགས་རྔུབ་ཡ་མེད་པ་ཅིག་དེ་ནང་བཞིན་བྱས་ནས་དབང་པོ་དང་དེ་ཚོ་གང་ག་རིགས་འདྲ་སྔ་མ་སྔ་མ་ནས་བརྟེན་ཡོང་བ་བཤད་ཀྱི་ཡོད་རེད་བ། དེ་ནས་ཉེར་ལེན་ལ་བརྟེན་ནས་རིགས་འདྲ་སྔ་མ་སྒྲུབ་ཟེར་དུས་གཟུགས་ཀྱི་ཉེར་ལེན་དང་རྣམ་ཤེས་ཀྱི་ཉེར་ལེན་ཟེར་གཉིས་ཡོད་རེད་བ། ད་ལྟའི་ང་རང་ཚོ་གཟུགས་ཀྱི་ཉེར་ལེན་དེ་ཕ་མའི་ཁུ་ཁྲག་ཆགས་བསྡད་ཡོད་རེད་བ། ཕ་མའི་ཁུ་ཁྲག་དེ་ཕ་མའི་ལུས་དེ་ག་འདྲ་བྱུང་ན་དེ་ཕ་མའི་ཁུ་ཁྲག་ལ་བརྟེན་ནས་ཉེར་ལེན་ཡང་ཐུབ་དགོས་ན་གཟུགས་ཀྱི་ཉེར་ལེན་ཐུབ་དགོས་ན་མཐར་ཐུག་ས་མེད་པ་ཅིག་རེད་འདུག་བ། དེ་ནས་ཤེས་པའི་ཉེར་ལེན་ཐུབ་དགོས་ན་ཤེས་པ་ད་ལྟའི་སྔ་མ་དེ་ང་རང་ཚོ་ཤེས་པ་ཡོད་བསྡད་པ་ཤེས་པ་དེ་ཉེར་ལེན་སྔ་མ་ལ་བརྟེན་ནས་ཡོང་བ་བཞག་དགོས་རེད་བ། ཉེར་ལེན་རྣམ་ཤེས་ཉེར་ལེན་ཅིག་ལ་བརྟེན་ནས་ཞུགས་པ་བཞག་དགོས་རེད་བ། དེ་ནས་གོམས་པ་མངོན་སུམ་ཟེར་དུས་ད་ལྟ་དྲན་ཡ་ཅིག་འདུག་བ། དྲན་ཡ་དེ་སྔར་གོམས་པ་ཅིག་ཡོང་དགོས་རེད་བ། ད་གོམས་པ་མངོན་སུམ། ཉེར་ལེན་དེ་ནས་རིགས་འདྲ་ག་རེ་ཟ་མྱོང་བ་མངོན་སུམ་ཟེར་ཅིག་གཉིས་ཡོང་གི་འདུག་བ། ད་དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་ཉེར་ལེན་མངོན་སུམ་གྱི་ཐོག་ནས་ད་སྐྱེ་བ་སྔ་མ་སྒྲུབ་ཡག་གི་རིགས་འདྲ་དེ་གི་རྩ་བ་དེ་དེ་གསུངས་བཞག་དེ་རེད་མ། སྐྱེ་བ་ལ་ཐོག་མ་མེད་པ། སྐྱེ་བ་ལ་ཐོག་མ་མེད་པ་ཟེར་ཅིག་ང་ཚོ་སྐྱེ་བ་ཐོག་མ་འདི་ནས་ཡོད་རེད་འདི་ཡོད་མ་རེད་ཟེར་ཅིག་མེད་པ་ཡིན་ཙང་ད་སྐྱེ་བ་ཐོག་མ་མེད་པ་ཡིན་ན་ང་རང་ཚོ་རྒྱུད་ལ་རྣམ་ཤེས་ཅིག་ཡོད་རེད། རྣམ་ཤེས་དེ་གི་རིགས་འདྲ་དེ་རིགས་འདྲ་ཟེར་ནས་མེད་དུས་རྣམ་ཤེས་དེ་མར་ངོ་བོ་འགྲོ་ཡག་གི་རྣམ་ཤེས་དེ་ག་འདྲ་བཞག་པ་ལབ་ན་ད་ཉེར་ལེན་ཟེར་དགོས་རེད་བ། ཉེར་ལེན་དེ་ཡང་རྣམ་ཤེས་མིན་པ་ཅིག་གིས་སྒྲུབ་ཐུབ་ཀྱི་མ་རེད་གསུང་ཡག་གི་རྩ་བ་དེ་རེད་ཤག་རྣམ་ཤེས་མིན་པ་རྣམ་ཤེས་ཀྱི། ཉེར་ལེན་མེད་པའི་ཕྱིར་ཡང་འགྲུབ་ཟེར། དེ་ནས་གལ་ཏེ་དངོས་པོ་ཐམས་ཅད་ནི། ད་གལ་ཏེ་དངོས་པོ་ཐམས་ཅད་རྣམ་ཤེས་ནུས་ལྡན་ལྡན་ག་རེ་ཟ་རྣམ་ཤེས་ནུས་ལྡན་ཕྱིར་འདོད་ན། ད་དེ་ག་རེ་གསུངས་འདུག་ཟེར་ན། རྣམ་ཤེས་མིན་པ་ཅིག་གིས་རྣམ་ཤེས་ཉེར་ལེན་ཆགས་ཀྱི་མ་རེད་རེད་བ། དཔེར་ན་ད་དེའི་ཁ་ཐུག་དེ་ལ་དེ་ཡིན་ས་རེད། གཟུགས་ཀྱི་རྣམ་ཤེས་ཉེར་ལེན་འགྱུར་བའི་བཀག་ཡོད་ས་རེད། གཟུགས་ཡོད་རེད་བ། ཕྱི་ལོགས་ཀྱི་གཟུགས་ཅིག་ཡོད་རེད་བ། ད་ད་ལྟ་འབྱུང་བ་ཟེར་ཡ་སོ་རེད་རེད་བ། འབྱུང་བ་གཟུགས་བྱས་རྒྱུ་བྱས་ནས་རྣམ་ཤེས་གྲུབ་ཡ་ཅིག་ད་ཉེར་ལེན་གྲུབ་ཡ་ཅིག་མེད་པ་རེད། འབྱུང་བ་ཟེར་ཡ་གཟུགས་རེད། རེག་བྱ་རེད་བ། འབྱུང་བ་གཟུགས་ཡིན་ཙང་རེག་བྱ་ཅིག་ལ་བརྟེན་ནས་རྣམ་ཤེས་ཅིག་ཆགས་ཡ་མེད་པ་རེད། རྐྱེན་བྱས་པ་ད་ཡོང་གི་ཡོད་རེད། ད་འབྱུང་བ་རྐྱེན་བྱས་པ་ད་ཡོང་གི་ཡོད་རེད་མ་གཏོགས་ཉེར་ལེན་བྱས་པ་ཅིག་ཡོང་གི་ཡོད་མ། ད་ལྷན་ཅིག་བྱེད་རྐྱེན་བྱས་པ་ད་འབྱུང་བ་ལྷན་ཅིག་བྱས་པ་ཡོང་གི་རེད་བ། ཉེར་ལེན་བྱས་པ་ཡོད་མ་རེད། དེ་ཡིན་དུས་རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཟེར་དུས་ག་ལ་རྣམ་ཤེས་མ་ཡིན་པ་ཞིག་གི་རྣམ་ཤེས་ངོ་བོ་འགྲོ་ཡ་མེད་པ་ཅེས་གསུང་གི་ཡོད་རེད། ད་དེའི་ཁ་ཐུག་དེ་ལ་ཡང་རྣམ་ཤེས་ཀྱི་སྟེང་དེ་བག་ཆགས་དེ་ཡང་རྣམ་ཤེས་འགྲོ་བ་ཅིག་བཤད་ཀྱི་ཡོད་རེད་བ། བག་ཆགས་རྣམ་ཤེས་ཉེར་ལེན་ངོ་བོ་འགྲོ་ཡ་འང་དེ་ཤུགས་ཀྱིས་གྲུབ་ཐུབ་ཀྱི་ཡོད་ས་རེད་བ། ད་བག་ཆགས་རྣམ་ཤེས་ངོ་བོ་འགྲོ་ཡ་མེད་པ་ཡིན་ན་ང་ཚོ་ཚེ་འདི་ལ་དཀའ་ལས་བརྒྱབ་པའི་གི་དགོས་པ་མ་གྲུབ་རེད་བ། སྐྱེ་བ་འདི་གི་རྣམ་ཤེས་ནི་འགྲོ་ཡ་མི་འདུག་བ། རེད་བ། ཚེ་འདི་གི་རྣམ་ཤེས་དེ་སྐྱེ་བ་ཕྱི་མ་འགྲོ་ཡ་ཡོད་མ་རེད། ད་ཚེ་འདི་གི་སྟེང་གི་རྣམ་ཤེས་སྟེང་དུ་བག་ཆགས་བཞག་བཞག་པ་དེ་སྐྱེ་བ་ཕྱི་མ་ལ་འགྲོ་ཡ་རྣམ་ཤེས་སྟེང་དུ་ཕར་ཁ་འཕོས་ནས་དེ་ནས་སྐྱེ་བ་ཕྱི་མ་ལ་ཡང་རྣམ་ཤེས་རགས་པ་འགྲོ་ཡོང་དུས་ག་ལ་བག་ཆགས་དེ་སད་བྱས་ནས་རྣམ་ཤེས་ཅིག་སྐྱེ་ཡ་འདུག་བ། རིག་པ་གསར་པ་སྐྱེ་ཡ་འདུག་བ། འོ་ད་བག་ཆགས་ཀྱི་རྣམ་ཤེས་ཉེར་ལེན་ངོ་བོ་འགྲོ་ཡ་ཡོད་པ་དེ་འགྲུབ་ཀྱི་ཡོད་ས་རེད། གཟུགས་ཀྱི་རྣམ་ཤེས་ཉེར་ལེན་མེད་པ་དེ་ཟིལ་བཤད་ཀྱི་ཡོད་རེད། རྣམ་ཤེས་མིན་པ་རྣམ་ཤེས་ཉེར་ལེན་མེད་ཅེས་ཆེས་འགྲུབ། ད་དེའི་གཞུག་གུ་དེ་ལ་ཁ་ཅིག་གིས་འདོད་པ་བཀོད་ནས་དེ་ལ་དགག་བཞག་བྱས་པ་དེ་ལ། འདོད་པ་བཀོད་ཡ་དེ་གལ་ཏེ་དངོས་པོ་ཐམས་ཅད་རྣམ་ཤེས་ནུས་ལྡན་ཕྱིར་འདོད་ན་ཟེར་ཡ་གི་རྩ་བ་དེ་གི་ཁ་ཅིག་གིས་འོ་རེད་དེ་གི་རེད། རྣམ་ཤེས་མ་ཡིན་པ་ཅིག་གིས་རྣམ་ཤེས་ཉེར་ལེན་མི་བྱེད་ཟེར་ཡ་དེ་ངས་ཁས་ལེན་གྱི་ཡོད། ཡིན་ན་ཡང་དངོས་པོ་ཐམས་ཅད་རྣམ་ཤེས་སྐྱེད་པའི་ནུས་པ་ལྡན་པ་རེད་ལབ་ཡོད་ན། ད་དངོས་པོ་ཐམས་ཅད་ཟེར་དུས་སྐབས་ལ་རྣམ་ཤེས་སྐྱེད་པའི་ནུས་པ་ལྡན་པ་རེད། རྣམ་ཤེས་དེ་མིན་པ་ཅིག་གིས་རྣམ་ཤེས་ཉེར་ལེན་མི་བྱེད་ཟེར་ཡ་དེ་ངས་འདོད་པ་ཡིན་ལབ་ཡོད་ན་ད་དེ་ལ་ཡང་དགག་བཞག་དེ་རེད། དགག་བཞག་དེ་དེ་རེད་རོ། རྩྭ་སོགས་བྱས་དང་གླང་ཆེན་བརྒྱ། སྔོན་ཚེ་མ་མཐོང་ཡོད་དོ་ཞེས། དེ་སྐད་གྲངས་ཅན་ཕྱུགས་ལས་གཞན། ངོ་མཚར་བཅས་པ་སུས་བརྗོད་སྩོལ། ད་དེ་འདྲའི་རྣམ་ཤེས་མིན་པ་ཞིག་གིས་རྣམ་ཤེས་ཉེར་ལེན་མི་བྱེད་པ་དེ་ངས་ཁས་ལེན་གྱི་ཡོད། ཡིན་ན་ཡང་དངོས་པོ་ཐམས་ཅད་ཀྱི་རྣམ་ཤེས་ཀྱི་སྐྱེ་བའི་ནུས་པ་ལྡན་པ་རེད། རྣམ་ཤེས་དངོས་པོ་ཐམས་ཅད་རྣམ་ཤེས་སྐྱེ་བའི་ནུས་པ་དང་ལྡན་པ་རེད་ཟེར་ལབ་ཡོད་ན་ད་དེ་ཧ་ཅང་ཐལ་བའི་སྐྱོན་དེ་རེད་བ། ད་དེ་འདྲའི་ལབ་ཡོད་ན། རྩྭ་སོགས། རྒྱུ་རྩྭ་སོགས་རྩྭ་བྱས། འབྲས་བུ་རྒྱུ་རྩྭ་བྱས་རེད་བ། རྩྭ་སོགས་ཟེར་དུས་ད་རྒྱུ་རྩྭ་བྱས། དེ་གི་འབྲས་བུ་དེ་གི་འབྲས་བུ་གླང་ཆེན་བརྒྱ། གླང་ཆེན་བརྒྱ། ད་བྱས་ཀྱི་རྩྭ་ཡི་སྟེང་ན་སྔོ་བོ་མ་མཐོང་བ་ཡོད་རེད་ལབ་ཡོད་ན། སྔོན་མ་མཐོང་བ། རེད་བ། རྩྭ་སོགས་རྒྱགས་ཟེར་དོ། ད་སྔོན་ཚེ་ག་ས་རྩྭ་སོགས་བཙལ་ན་གླང་ཆེན་རྒྱགས། རྒྱུ་རྩྭ་རྒྱུ་རྩྭ་དེ་བྱས། དེ་གི་འབྲས་བུ་གི་གླང་ཆེན་རྒྱགས་ཀྱི་རྩྭ་ཡི་སྟེང་འདི་ལ་ཡང་སྔོན་མ་མཐོང་བ་ཡོད་རེད་ཟེར་ལབ་པ་དང་གཅིག་པ་རེད། ད་དེ་ལབ་མཁན་དེ་སུ་རེད་ཟེར་ན་དེ་སྐད་གྲངས་ཅན་ཟེར། ད་དེ་འདྲའི་གྲངས་ཅན་པ་དེ་འདྲའི་སྨྲ་མཁན་དེ་འདྲ་ཡོད་ས་རེད་བ། རྒྱུ་རྩ་བ་དེ། རྒྱུ་རྩ་བ་དེ་རྩྭ་སོགས་བྱས་རྩྭ་བྱས། དེའི་འབྲས་བུ་གི་རྩེ་ལ་ཡང་གླང་ཆེན་རྒྱགས་སྔོན་མ་མཐོང་བ་དེ་འདྲའི་ཅིག་ཡོད་རེད་ད་ཟེར་ལབ་པས་ན་དེ་སྐད་གྲངས་ཅན་ཟེར། གྲངས་ཅན་ཟེར། ད་གྲངས་ཅན་པ་དེར་བཤད་ཡོད་ན་མི་ཤེས་ད། དེ་ནས་ཕྱུགས་ལས་གཞན་ཟེར་དུས་བ་ཕྱུགས་དང་འདྲ་བ། བ་ཕྱུགས་ཟེར་ཡ་དེ་ག་རེ་རེད། ཕྱུགས་བ་ཕྱུགས་ཟེར་ཡ་དེ་ལན་ཞིག་གཏིང་མ་བར་ཤེས་ཀྱི་ཡོད་མ་རེད། གང་ཞིག་བ་ཕྱུགས་ནང་བཞིན་བ་ཕྱུགས་ལྟ་བུ་ནང་བཞིན་གྱི་དེ་ནས་རྒྱུ་འབྲས་ཀྱི་རྣམ་གཞག་གོ་མ་ཚུགས་མཁན་བ་ཕྱུགས་ལྟ་བུ་ནང་བཞིན་གྱི་དེ་འདྲའི་བཤད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་གྱི་དེ་འདྲའི་བཤད་མི་རིགས་པ་རེད་ཟེར་གྱི་རེད་བ། རྒྱུ་འབྲས་ཀྱི་རྣམ་གཞག་ཤེས་མཁན་ཡིན་ན་དེ་འདྲའི་བཤད་མི་རིགས་པ་རེད། ད་རྒྱུ་འབྲས་ཀྱི་རྣམ་གཞག་བཤད་མི་ཤེས་མཁན་ཕྱུགས་དང་འདྲ་བ་བ་ཕྱུགས་དང་འདྲ་བ་གླེན་ཞིང་གཏི་མུག་པ་ཡོད་དེ་ཉིད་གཅིག་གིས་ད་དེ་འདྲའི་བཤད་པས་ན་ཁོ་ཧང་སང་ཡ་ག་མི་འདུག་ད་རེད་བ། ཡིན་དུས་རིགས་པ་དང་ལྡན་པ་གཅིག་གིས་དེ་བཤད་མི་རིགས་པ་རེད་ཟེར་གྱི་ད་དེ་གསུང་དགོས་ཟེར་རེད་བ། རྒྱུ་ཡི་སྟེང་། རྒྱུ་གཅིག་གི། རྒྱུ་རྩྭ་སོགས་ཀྱི་སྟེང་གི་འབྲས་བུ་གླང་ཆེན་གྱི་རྩྭ་ཡི་སྟེང་དུ་ཡོད་རེད་ཟེར་ལབ་པས་ན་ད་སྔོན་མ་མཐོང་བ་ཆེ་སྔོན་མ་མཐོང་སྔོན་མཐོང་མྱོང་ཡོད་མ་རེད། ཡིན་ནའི་དེ་འདྲ་ཞིག་ཡོད་རེད་ཟེར་ཨུ་ཚུགས་བརྒྱབ་བསྡད་པས་ན་ད་དེ་གླེན་པའི་སྐད་ཆ་རེད་གསུང་དགོས་རེད་བ། གླེན་པའི་སྐད་ཆ་རེད། མ་མཐོང་བ་ཅིག་ཡོད་རེད་ཟེར་བ། རྒྱུ་ནི་མཐོང་ཡ་མེད་དེ་ཉིད་ཅིག་ཡོད་རེད་ཟེར་ལབ་པས་ན་ད་འགྲིག་གི་ཡོད་མ་རེད་བ་ཡ། འགྲིག་ཡོད་མ་རེད་དེ་གསུང་གི་ཟེར། མང་དེ། དེ་སྐད་གྲངས་ཅན་ཕྱུགས་ལས་གཞན། ངོ་མཚར་ཆེ་བ་སུས་བརྗོད་གཙོ་བོ་ལ་ཟེར། དེ་འདྲ་བཤད་མི་རིགས་པ་རེད། དེ་འདྲ་བརྗོད་མི་རིགས་པ་རེད། ཕྱུགས་དང་འདྲ་བ། ཕྱུགས་དང་འདྲ་བ། ད་ཕྱུགས་དང་འདྲ་བའི་རྒྱུ་མཚན་ག་རེ་རེད་ལབ་པས་ན། ད་རྒྱུ་ཡི་སྟེང་དུ། རྒྱུ་ཡི་སྟེང་དུ་འབྲས་བུ་ཡོད་རེད་ཟེར་དགོས་རེད་བ། ད་རྒྱུ་ཡི་སྟེང་དུ་འབྲས་བུ་ཡོད་ལབ་དུས་ད་ཕྱུགས་དང་འདྲ་བ་རེད། གང་ཡིན་མི་ཤེས་པ་ལྟ་བུ་རེད། རེད་བ། རྒྱུ་ཡི་སྟེང་དུ་འབྲས་བུ་ཡོད་མ་རེད། རྒྱུ་ཡི་སྟེང་དུ་འབྲས་བུ་འགག་ཚར་རེད། ག་ས་རྒྱུ་ཡི་སྟེང་དུ་འབྲས་བུ་འགྲུབ་རྒྱུ་རེད། རེད་བ། འབྲས་བུའི་སྟེང་དུ་རྒྱུ་འགག་ཚར་རེད། དེ་འདྲ་ཡིན་ཙང་རྒྱུ་འབྲས་ཀྱི་རྣམ་གཞག་གང་ཡང་མ་ཤེས་པའི་ཕྱུགས་དང་འདྲ་བ་དེ་ཚོ་གིས་ད་རྒྱུ་འབྲས་ཀྱི་སྟེང་དུ་རྒྱུ་དང་འབྲས་བུའི་སྟེང་དུ་རྒྱུ་ཡི་སྟེང་དུ་འབྲས་བུ་ཡོད། འབྲས་བུའི་སྟེང་དུ་རྒྱུ་ཡོད་ཟེར་གྱི་རེད་བ། ད་དེ་རང་སྡེ་བྱེ་བྲག་སྨྲ་བ་གིས་དེ་འདྲའི་ཅིག་ཁས་ལེན་གྱི་ཡོད་རེད་བ། ཁས་ལེན་གྱི་ཡོད་རེད། ད་གྲུབ་མཐའ་སྨྲ་བ་གོང་མ་སོགས་ཀྱིས་ད་དེ། ཕྱུགས་དང་འདྲ་བ་བཤད་ཀྱི་ཡོད་རེད། ཕྱུགས་དང་འདྲ་བ་བཤད་ཀྱི་འདུག་བ། དེ་རྩ་བ་དེ་དེ་རེད། རྒྱུ་ནི་ལན་འགའ་ནམ་ཞིག་ཡང་། ངོ་བོ་གང་ཞིག་སྣང་གྱུར་པའི། ངོ་བོ་དེ་ནི་སྔར་མི་སྣང་། ད་དེ་གི་རྩ་བ་དེ་གི་འདི་རེད། ད་རྒྱུ་ཡོད་རེད་བ། རྒྱུ་གི་རྣམ་གྲངས་མང་པོ་ཅིག་ཡོད། ལན་བརྒྱར་ཕར་རྣམ་པར་ཕྱེ་བྱས་ནས། རྒྱུ་གི་རྣམ་གྲངས་ཕར་མང་པོ་ཅིག་ཕར་རྣམ་པར་ཕྱེ། རྣམ་པར་ཕྱེ་བ་ལ་བརྟེན་ནས་རྒྱུ་དེ་དང་དེ་གི་ངོ་བོ་དེ་འབྲས་བུ་ངོ་བོ་སོང་བའི་སྐབས་སུ། སྣང་བར་གྱུར་པ་ཟེར་བ། རྒྱུ་དེ་ཚོའི་འབྲས་བུ་ངོ་བོ་སྣང་བར་གྱུར་པ་དེའི་ཚེ་ཟེར་བ། དེའི་ཚེ་ན་ངོ་བོ་དེ། རྒྱུ་དེའི་འབྲས་བུ་ངོ་བོ་སྣང་བར་གྱུར་པ་དེའི་ཚེ། དེ་འདྲ་བའི་འབྲས་བུ་ངོ་བོ་དེ་རྒྱུ་ཡི་དུས་ན་ཡོད་རེད་པས་ཟེར་ན་ཡོད་མ་རེད། རེད་བ། རྒྱུའི་དུས་ན་ཡོད་མ་རེད། རྒྱུའི་དུས་ན་ཡོད་པ་ཡིན་ན་ག་འདྲས་རེད་ད། ང་ཚོ་འདི་གསུང་གི་ཡོད་རེད་བ། རྒྱུ་སྐྱེས་དུས་འབྲས་བུ་མ་སྐྱེས། འབྲས་བུ་སྐྱེས་དུས་རྒྱུ་འགག་པ་དུས་མཉམ་ཟེར་བ། རྒྱུ་འབྲས། འབྲས་བུ་གྲུབ་པ་དང་རྒྱུ་འགག་པ་དུས་མཉམ་ཡིན་པ། ཡིན་དུས་ག་ལ་རྒྱུ་འགག་པ་དང་འབྲས་བུ་གྲུབ་པ་དུས་མཉམ་མ་ཡིན་པ་དེ་རྒྱུ་ཡི་སྟེང་དུ་འབྲས་བུ་ཡོད་པར་སྣང་བའི་ཕྱིར། ད་ད་ལྟ་སྔོན་ལ་བཤད་པ་ནང་བཞིན་བྱས་ན་རྒྱུ་ཡི་སྟེང་དུ་འབྲས་བུ་ཡོད་པར་བཤད་དགོས་འདུག་བ། དེ་འདྲས་མ་རེད་ཟེར་བ། རྒྱུ་ཡི་སྟེང་དུ། འབྲས་བུ་མ་གྲུབ་པ་ཡིན་ཙང་འབྲས་བུ་སྐྱེད་བྱེད་ཀྱི་རྒྱུ་དེ་ཚོ་རྣམ་པ་ཕར་ཕྱེ་ནས་རྣམ་པ་དེའི་ངོ་བོ་རྒྱུ་འབྲས་བུའི་ངོ་བོ་སོང་བ་དེའི་ཚེ་འབྲས་བུའི་ངོ་བོ་དེ་སྔར་རྒྱུ་དེ་ཚོ་ཡོད་མ་རེད། འོ་དེ་གསུང་གི་རེད། ཡོད་མ་རེད། ད་དེ་ཡོད་པ་བཤད་ཡོང་དུས་དེ་ཕྱུགས་དང་འདྲ་བ། ཕྱུགས་དང་འདྲ་བའི་རྒྱུ་མཚན་དེ་རེད་རོ། ཕྱུགས་དང་འདྲ་བ་ཟེར་དུས་ག་ལ། ཕྱུགས་ཟེར་དུས་ད་བ་ཕྱུགས་ལ་སོགས་པ་དེ་ཚོ་རེད། ད་ང་ཚོ་དུད་འགྲོའི་མཚན་ཉིད་ཁོ་རང་གླེན་ཞིང་གཏི་མུག་པ་ཟེར་གྱི་ཡོད་བ། གླེན་ཞིང་གཏི་མུག་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་འབྲས་ཀྱི་རྣམ་གཞག་ཇི་མ་ཇི་བཞིན་མ་ཤེས་པ་དེ་ལ་གླེན་ཞིང་གཏི་མུག་པ་བྱ་གི་ཡོད་རེད་མ་གཏོགས་སྤྱིར་བཏང་གང་ཡང་མ་ཤེས་པའི་སྐད་ཆ་མ་རེད་བ། དུད་འགྲོ་དེ་ཚོ་བཟང་ངན་ཤེས་ཀྱི་འདུག་བ། རེད་བ། དུད་འགྲོ་ལ་ཡང་བཟང་ངན་གྱི་རྣམ་གཞག་དེ་ཤེས་ཀྱི་ཡོད་རེད་བ། བཟང་པོ་བྱས་ན་བཟང་པོ་བྱས་པ་ཤེས་ཀྱི་འདུག་དཔེར་ན་ཁྱི་འདྲ་བོ་ཡིན་ན་སྦྱིན་བདག་ངོ་ཤེས་ཀྱི་འདུག་བ། རེད་བ། སྦྱིན་བདག་ངོ་ཤེས་ནས་སྦྱིན་བདག་ལ་ཡང་རོགས་པ་བྱས་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ག་ལ་རྒྱུ་འབྲས་ཀྱི་རྣམ་གཞག་ཤེས་ཀྱི་ཡོད་མ། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ཡོང་གི་ཡོད་རེད། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ཡོང་གི་ཡོད་མ་རེད། མ་ཤེས་པའི་ཆ་ནས་གླེན་ཞིང་གཏི་མུག་པ་ཟེར་དུད་འགྲོའི་མཚན་ཉིད་བཞག་ཡ་དེ་དེ་འདྲ་ཡིན་ས་རེད། འོ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་རྩ་བ་ཅིག་ཞུས་རོགས། རྩ་བ་དེ་ག་རེ་རེད་ཟེར་ན། ད་འཁོར་བ་ལ་མཐའ་ཡོད་པ་ཡིན་ན། ད་ལྟ་དེའི་སྔོན་ལ་ཡང་འཁོར་བ་མཐའ་མེད་པ་རེད། འཁོར་བ་ལ་མཐའ་མེད་པ་ཡིན་ཙང་རྣམ་ཤེས་ཀྱི་ཉེར་ལེན་རྣམ་ཤེས་ཀྱི་ཐོག་ནས་ཡར་བཙལ་ནས་འགྲོ་དགོས་རེད་ཟེར་གྱི་འགྲོ་ཚར་བ། ད་འཁོར་བ་མཐའ་ཡོད་པ་ཡིན་ན་དེ་ནས་ཧ་ཅང་ཐལ་བའི་སྐྱོན་དེ་ག་རེ་ཡོང་གི་ལབ་ན་ད་དེ་རེད། ཇི་ལྟར་དེ་ནི་ཡོད་པར་འགྱུར་ཟེར་གྱི་འཁོར་བ་མཐའ་ཡོད་པ་བཞག་མི་འགྲོ། ཨ་ལས་འོང་རེད་རེད་རེད། དེ་མ་རེད། འོ་ད་ཇི་ལྟར་དེ་ནི་ཡོད་པར་འགྱུར་ཟེར་ཡ་དེ་ཏག་ཏག་རེད། ཡ་གི་མགོ་དེ་ལ་ཡ། འབྲས་བུ་ངོ་བོ་དེ་འབྲས་བུ་དེ་རྒྱུ་ངོ་བོ་ཡོད་པ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། འབྲས་བུ་དེ་རྒྱུའི་དུས་སུ་ཡོད་པ་བཞག་པ་ཡིན་ན། འབྲས་བུ་དེས་རྒྱུའི་དུས་སུ་ངོ་འབྲས་བུ་དེ་རྒྱུའི་དུས་སུ་ཡོད་པ་བཞག་པ་ཡིན་ན་འབྲས་བུ་དེ་ཉིད་རྒྱུའི་ངོ་བོ་ཕར་རྣམ་པ་ཡོད་པ་ཅིག་ཐལ་བའི་སྐྱོན་ཡོང་གི་རེད། ཇི་ལྟར་དེ་ནི་ཡོད་པར་འགྱུར་ཟེར། ད་དེའི་འོག་དེ་ལ་ཡ། ད་འཁོར་བ་ལ་མཐའ་ཡོད་པར་བཞག་པ་ཡིན་ན་ད་ག་རེ་ཡོད་རེད་ཟེར་ན། སྔ་ན་མེད་པར་འབྱུང་བ་ལས་ཆགས་སོགས་ངེས་མེད་ཐལ་བར་འགྱུར། ཐལ་བར་འགྱུར། དེ་ནས། ད་དེ་འདྲའི་ཆེད་ཀྱི་འཁོར་བ་ལ་མཐའ་ཡོད་པར་བཞག་པ་ཡིན་ན་ཡང་ན་ནི་སེམས་ཅན་ཐམས་ཅད་ཅིག་ག་རེ་ཟེར་བ་ར་ཆགས་པ་དང་བྲལ་བ་རེད་ཟེར་ཡ་ཅིག་བཞག་དགོས་ཀྱི་རེད། རེད་བ། ཆགས་སྡང་དང་ཆགས་པ་དང་བྲལ་བ་བཞག་དགོས་ཀྱི་རེད། གང་ཡིན་ན་དེ་འདྲ་ཡིན་ཙང་ད་སེམས་ཅན་ཀུན་སྲོག་ཆགས་ཐམས་ཅད་རེད་བ། ཐ་མལ་པའི་སེམས་ཅན་སྐྱེ་འཕགས་ཐམས་ཅད་དེ་ནས་ཆགས་སོགས་དུ་ཆགས་པ་དང་ཞེ་སྡང་ལ་སོགས་པ་འབྱུང་བའི་ངེས་པ་མེད་པ། ཐལ་བའི་སྐྱོན་ཡོང་གི་རེད། རེད་བ། འབྱུང་བའི་ངེས་པ་མེད་པ། གང་ཡིན་ཟེར་ན་ཁོ་འཁོར་བ་ལ་མཐའ་ཡོད་རེད་བ། འཁོར་བ་ལ་མཐའ་ཡོད་པ་བཞག་པ་ཡིན་ན། ཐ་མལ་པ་སྐྱེས་མ་ཐག་པའི་གི་སེམས་ཅན་དེ་ཚོ་ལ་ཡང་ཆགས་ཞེན་ད་ཅིག་གི་འདོད་ཆགས་དང་ཞེ་སྡང་དང་དེ་ཚོ་གང་ཟག་གི་དེའི་རྒྱུད་ལ་ཡང་ཅིག་གི་འབྱུང་བའི་ངེས་པ་མེད་པ་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་ཁོ་སྔར་ནས་རྒྱུན་དེ་ཡོད་མ་རེད་བ། རེད་བ། ཆགས་པ་དེ་ཆགས་པའི་གི་རིགས་འདྲ་འདྲ་པོ་དེ་ཡོད་མ་རེད་བ། དང་པོ་འགོ་བཙུགས་ཚར་ཚེ་དེ་རེད་བ། དང་པོ་འགོ་བཙུགས་ཚར་ཚེ་དེ་ལ་ཡང་ད་ཡོད་པ་ཞིག་བཞག་པ་ཡིན་ན་དེ་ནས་སྲོག་ཆགས་ཐ་མལ་པ་སྐྱེས་བུ་ཐ་མལ་པ་དེ་ཚོ་ཐ་མལ་པའི་སེམས་ཅན་སྐྱེས་མ་ཐག་ལ་ཡང་དེ་ནས་སྲོག་ཆགས་གཅིག་གི་ཆགས་པ་སྐྱེ་ཡ་དང་ཆགས་པ་མི་སྐྱེ་བ་ཟེར་ཡ་དེ་ངེས་པ་མེད་པ་ཐལ་བའི་སྐྱོན་ཡོང་གི་རེད། དེ་འདྲའི་ཅིག་གསུངས་ཡོད་ས་རེད། དེ་ནས་དེ་འདྲའི་ཅིག་ཡིན་ཙང་དེ་ནས་སྲོག་ཆགས་ཐ་མལ་པའི་སེམས་ཅན་སྐྱེས་མ་ཐག་པ་དེ་ཚོ་ལ་ཡང་ཆགས་བྲལ་ཟེར། ཆགས་པ་དང་བྲལ་བའི་ཟེར་ཡ་ཅིག་ཆགས་བྲལ་གྱི་ད་ཅིག་གི་ཆགས་པ་དང་བྲལ་བ་བཞག་དགོས་ཡ་ཐལ་ཡ་གི་དེ་འདྲའི་སྲིད་པ་ཆགས་ཀྱི་རེད། ཆགས་པ་དང་བྲལ་བ་བཞག་དགོས་ཡ་གི་ཐལ་བའི་གི་ཡང་ཉེས་པ་དེ་ཡོང་དགོས་ཀྱི་རེད། རེད་བ། སྔར་ནས་ཡོད་མ་རེད། སྔར་ནས་ཆགས་པའི་གི་རྒྱུན་འདྲ་པོ་དང་ཅིག་གི་གོམས་པ་བག་ཆགས་འདྲ་པོ་དེ་འདྲའི་གང་བཤད་ས་མེད་པ་ཡིན་དུས། ད་གོམས་པ་བཤད་ས་མེད་པ་ཡིན་དུས་ཐོག་མ་དེ་ནས་འགོ་བཙུགས་པ་རེད་ཟེར་ཡ་ཅིག་ལབ་ཚར་བའི་རྗེས་དུས་དེའི་གོང་ལ་ཡོད་མ་རེད་བ། དེའི་གོང་ལ་མེད་པ་ཡིན་དུས་ད་ད་ལྟ་གཞི་ནས་འགོ་བཙུགས་དགོས་དུས་དེ་ནས་གང་ཟག་དེའི་རྒྱུད་ལ་ཡང་ཆགས་པ་ཞེ་སྡང་གཉིས་དེ་འབྱུང་བའི་ངེས་པ་མེད་པ་ཐལ་བའི་སྐྱོན་ཡོང་གི་རེད། གཅིག་བྱས། དེ་ནས་ཡིན་ཙང་ད་དེ་འདྲའི་གི་སྐྱེ་བ་སྔོན་མ་ནས་མར་ཡོང་བ་ཅིག་མ་བཞག་པ་ཡིན་ན། ད་སྐྱེས་བུ་སེམས་ཅན་དེ་དག་གི་རྒྱུ་དེ་ག་རེ་བཞག་དགོས་ལབ་ན་འབྱུང་བ་རང་བཞག་དགོས་ཅིག་རེད། འབྱུང་བའི་རྒྱུ་ལ་བརྟེན་ནས་གྲུབ་པ་བཞག་དགོས་ཅིག་རེད། འབྱུང་བ་ལས་མ་འདས་པ། ཁོ་ཤེས་པ་སྔ་མ་ཅིག་དང་དེ་འདྲའི་སྐད་ཆ་བཤད་ས་ཡོད་མ་རེད་བ། ཤེས་པ་སྔ་མ་སྐད་ཆ་བཤད་ས་མི་འདུག་འཁོར་བ་ལ་ཐོག་མ་བཞག་རེད་བ། བཞག་ཡོང་དུས་ད་སྐྱེས་བུ་ཀུན་འབྱུང་བའི་གི་རྒྱུ་དེ་འབྱུང་བ་ལས་མ་འདས་པ་རེད། ད་འབྱུང་བ་བཞི་དེ་ལས་མ་འདས་པ་རེད། གསུང་ཡ་དེ་རྩ་བ་དེ་རེད། རེད་བ། སྔ་ན་མེད་པར་འབྱུང་བ་ལས། ཆགས་སོགས་ངེས་མེད་ཐལ་བར་འགྱུར། འབྱུང་བའི་བདག་ཉིད་མ་འདས་ཕྱིར། བྱས་ཙང་ད་འཁོར་བ་ཐོག་མ་ཅིག་བཞག་ཡོང་དུས་ག་ལ་སེམས་ཅན་བཅུད་ཀྱི་སེམས་ཅན་ད་སེམས་ཅན་ཐ་མལ་པ་སྐྱེས་མ་ཐག་པའི་སེམས་ཅན་དེ་ཚོ་ལ་ཡང་རྒྱུ་དེ་ད་འབྱུང་བ་འབའ་ཞིག་བཞག་དགོས་རེད་མ་གཏོགས་འབྱུང་བ་ལས་ལོགས་སུ་ཤེས་པའི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ། ཤེས་པ་སྐད་ཆ་བཤད་པ་ལ་ཤེས་པ་དེ་ག་དུས་གྲུབ་པ་རེད་ཟེར་གྱི་ཡོད་རེད་བ། ད་སྐད་ཆ་བཤད་མང་པོ་ཅིག་ཡོང་གི་རེད་བ། དེ་ཡིན་དུས་ད་འབྱུང་བའི་རྒྱུ་ལས། ད་ཅིག་གི་འབའ་ཞིག་འབྱུང་བའི་རྒྱུ་བྱས་པ་ལས་བརྟེན་ནས་ད་ཅིག་གི་འབྱུང་བ་ཁོ་ན་བཞག་དགོས་བྱེད་ཀྱི་རེད་ཟེར། འབྱུང་བའི་བདག་ཉིད་མ་འདས་ཕྱིར། འོ་ཡ། ད་དེ་བར་དུ་ཤོག་གྲངས་ཚིགས་བཅད་བྱས་པས་ན་169འི་བར་དུ་རོ། ཚིགས་བཅད་དེ། འོ་དེ་བར་དུ་བཞག་གི་ཡིན།